བདེ་ལགས། ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་བདེ་ལེགས་ཞུ། གུས་མོ་ཀུན་དགའ་ཆོས་སྒྲོན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པ་ནས་ཡིན་པས། དེ་སྔོན་བོད་ཟླ་10པའི་ནང་དབུ་འཛུགས་ཞུས་པའི་བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཐོག་གནས་མཇལ་གྱི་ལེ་ཚན་ཞིག་བརྩམས་དང་བརྩམས་མུས་ཡིན་པས། ད་རིང་བོད་ཟླ་2པ་གི་ཚེས་པ་15སྟེ། སྤྱི་ཟླ་4པའི་ཚེས་5ཉིན། དྲ་ཐོག་གནས་མཇལ་གྱི་ལེ་ཚན་ལྔ་པ་དེ་ཆགས་བསྡད་ཡོད། ཐེངས་འདིའི་གི་ལེ་ཚན་འདི་ནང་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱལ་བསྟན་ཆོས་གླིང་བཙུན་དགོན་གྱི་ལོ་རྒྱུས་དང་། སྐུ་རྟེན་གཙོ་བོ། མཐུན་རྐྱེན་སོགས་ཀྱི་སྐོར། རྒྱལ་བསྟན་ཆོས་གླིང་བཙུན་དགོན་གྱི་བཙུན་མ་བསྟན་འཛིན་ཀུན་བཟང་ལགས་ནས་འགྲེལ་བཤད་གནང་བར་དགྱེས་གཟིགས་ཡོང་བ་ཞུ། ངའི་མིང་བསྟན་འཛིན་ཀུན་བཟང་ཡིན། རྒྱལ་བསྟན་ཆོས་གླིང་ལ་སླེབས་ནས་ད་སྤྱི་ལོ་1995ལ་ང་དེ་འཛུལ་བ་ཡིན། ང་རང་ཚོ་དེ་དགོན་པ་དེ་ད་ཅིག་ཕ་གི་རྒྱ་གར་ནང་ལོགས་ལ་ཡ་ད་བཙུན་མའི་མ་དགོན་ཟེར་བ་རེད། ད་བཙུན་མའི་དགོན་པ་དང་ཤོས་དེ་ཆགས་བསྡད་ཡོད་རེད། སྤྱི་ལོ་1973གྱི་ལོ་ལ་ཨ་ནི་གཞི་ནས་ད་བོད་ནས་ད་ང་རང་ཚོ་དགོན་པའི་གི་ཁུངས་གཏུགས་ཕ་གི་མ་དགོན་འདྲ་བོ་དེ་བོད་ལ་ཡོད་རེད། ནེའུ་ཅུང་རིས། ད་མི་ཅུང་རིས་ཟེར་གྱི་འདུག་ནེའུ་ཅུང་རིས། ཨ་ནི་མིང་ཁག་གཉིས་གསུམ་ཟེར་འདུག་ཨ་ནི་འདི་ནས་ཀྱི་ཕེབས་བཞག་པའི་བོད་རང་ནས་ཕེབས་པའི་གི་བཙུན་མ། ཨ་ནི་ད་ང་ཚོ་དེ་རྒན་དབུ་ཟུར་ལགས། དབུ་ཟུར་ངག་དབང་ཆོས་འཛིན་ལགས་དང་། ཨ་ནི་ངག་དབང་དཔལ་སྒྲོན་ལགས་ཁོང་རྣམ་གཉིས་བྱས། ཨ་ནི་ད་ལྟ་དེ་ཞལ་བཞུགས་པ་རྒན་ཤེས་རབ་བཟང་མོ་ལགས་དང་ད་ཅིག་དེ་འདྲ་མང་པོ་ཅིག་ཡོད་རེད། ཁོང་རྣམ་ཚོས་ཀྱི་ད་ཅིག་རུག་རུག་བྱས་བྱས། བོད་ནང་ལོགས་ལ་ད་རྒྱ་མིས་ཀྱི་ཅིག་ང་རང་ཚོ་དགོན་པ་གཏོར་བྱས་དེ་འདྲ་ཟེར་རེད། དེ་ཡིན་དུས་དེའི་གི་ད་ཕ་གི་ཅིག་མ་རྩ་འདྲ་བོ། མ་རྩ་ཟེར་ནི་མི་འདུག་དེ་ཅིག་དེ་བཙུགས་ཐུབ་ན་ཡག་པོ་འདུག་ཟེར་ཁོང་རང་ཚོ་བཀའ་མོལ་གནང་བྱས། ཨ་ནི་སྤྱི་ལོ་1973གྱི་ལོ་ལ་ཨ་ནི་གཞི་ནས་དགོན་པ་བཞེངས་ཡག་གི་འཆར་གཞི་འདྲ་བོ་བཏིང་། ཅིག་ཆོས་རིག་ལས་ཁུངས་རེད། ཨ་ནི་ཕ་གི་སྐུ་སྒེར་ཡིག་ཚང་རེད། དེ་བ་ལ་ཡར་ཞུས། སྙན་སེང་ཞུས། འདི་ནས་བཀའ་འཁྲོལ་ཐོབ་བྱས། ཨ་ནི་གཞི་ནས་དེ་ནས་མར་འགོ་བཙུགས་པ་ཞིག་རེད་ཤག་ཨ་ནི་དང་པོ་དགོན་པ་དེ་ས་ཆ་དེ་ལ་ཡོད་མ་རེད། ཕ་གི་སྦག་སུ་གི་འཁྲིས་དེ་བ་ལ། ད་ལྟ་རིག་བྱེད་དཔའ་བོ་ཡིན་ན་ག་ཡིན་དེ་ཟེར་གྱི་འདུག་འོ་དེ་བ་ཅིག་ལ་ཡར་བཙུགས་གནང་ཡོད་རེད། ཨ་ནི་དེ་ནས་ཚུར་ཨ་ནི་ས་ཆ་དེ་ལ་གཟིགས། ཨ་ནི་ས་ཆ་ཅིག་ཕ་གི་ག་ཚོད་རེད། ས་ཆ་དེ་ཚོ་ཉོས། འདི་འདྲ་བྱས་ནས་བཙུགས་གནང་བ་རེད། དེ་དུས་ཙམ་པ་ལ་ཨ་ནི་ད་ལྟ་དེང་སང་ཨ་ནི་དགོན་པ་བརྒྱབ་པ་ནང་བཞིན་བྱས་ནས་དཔེ་ལམ་རྐྱང་ཅིག་ཕ་གི་ཕྱི་ལོགས་སྦྱིན་བདག་འཚོལ་ཡག་དང་ཨེ་འདྲ་གང་ཡང་ཡོད་མ་རེད། ང་རང་ཚོ་བཙུན་མ་ད་ང་རང་ཚོ་དགོན་པ་དེའི་གི་ཕྱག་ལས་གནང་འགོ་དང་པོ་བཙུགས་མཁན་དབུ་ཟུར་ལགས་དང་ཁོང་རྣམ་ཚོ་གྲངས་ཀྱི་ད་བཙུན་མ་རང་གི་ཨ་ནི་ཅིག་ས་དང་རྡོ་དེ་ཚོ་ཨོ་ཨ་ནི་ཅིག་ག་ཅེ་ད་ཕ་གི་རྡོ་སོགས་ར་བོ་ཅིག་ད་དེ་འདྲ་ཅིག་ཚད་རེད་མ་གཏོགས་གཞན་པ་ཚང་མ་ང་རང་ཚོ་བཙུན་མ་རང་གི་གནང་རྒྱུ་རེད་ཤག་དེ་འགོ་བཙུགས་དེ་དུས་དང་པོ་ཤིང་ཁང་འདྲ་བོ་དེ་འདྲ་དང་ནི་རྡོ་ཁང་ཡི་ཤིང་གི་བཟོས་རྒྱུ་རྡོ་ཁང་དང་ཨ་ནི་ཅིག་ཕ་གི་ཐབ་ཚང་རུང་ཁང་དེ་ཚོ་ཚང་མ་ཤིང་གི་བཟོས་རྒྱུ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཡོད་རེད། བོད་ལ་མི་ཅུང་རིས་དགོན་པ་ཟེར་དེ་ག་པར་ཡོད་རེད་ཟེར་ན་ལྷ་ས་ལ་ཡོད་རེད་གསུང་གི་འདུག་དགོན་པ་འདིའི་ནང་ལོགས་ལ་ཡ་ད་ཅིག་གི་རྟེན་གྱི་གཙོ་བོ་ག་འདྲས་ཡོད་རེད་ཅེས་ཞུས་པ་ཡིན་ན། གཙོ་བོ་དེ་ད་ང་ཚོ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཡིན་པ་རེད་པ། ཨ་ནི་དེ་ནས་ཨ་ནི་ཅིག་གི་རྗེ་བཙུན་སྒྲོལ་མ། ད་ང་ཚོ་དེ་ལ་ཡ་སྒྲོལ་མ་ད་གཙོ་བོ་སྒྲོལ་མ་འབུམ་སྡེ་བསགས་ཡ་དང་དེ་འདྲས་བྱས། རྗེ་བཙུན་སྒྲོལ་མ་གཙོ་བོ་འདྲ་ཅིག་ད་ཉི་མ་རྟག་པར་ཞོགས་ཀས་སྒྲོལ་ཆོག་བཏང་ཡ་དང་དེ་འདྲས་གནང་གི་ཡོད་རེད། དེ་ནས་རྗེ་ཡབ་སྲས་གསུམ། དེ་ནས་ད་སྟོན་པ། སྤྱིར་བཏང་ད་ཅིག་ང་རང་ཚོ་དེ་ལ་རྣམ་རྒྱལ་ཚེ་ཆོག་བཏང་གི་ཡོད་རེད། ཨ་ནི་སྨན་བླ་བཏང་གི་ཡོད་རེད། ད་ཅིག་ལྟུང་བཤགས་ཆོ་ག་དེ་འདྲས་བཏང་གནང་གི་ཡོད་རེད། འོ་དེ་ཚོ་གི་ད་ཅིག་ཞལ་ཐང་དང་དེ་འདྲས་བཀོད་ཡོད་པ་དེ་འདྲས་རེད། སློབ་སྦྱོང་འདྲ་བོ་བྱེད་ཡ་དང་ཨ་ནི་ཅིག་ཉིན་རེ་བྱ་སྒོ་འདྲ་བོ་ག་རེ་རེད་ཟེར་བ་ཡིན་ན། ཞོགས་ཀས་ཆུ་ཚོད་5པ་ལ་ཡར་བཞེངས་བརྡ་བཏང་གི་རེད། ཡར་བཞེངས་ནས་5དང་ཕྱེད་ཀ་ནས་ཨ་ནི་7པ་བར་དུ་ཚོགས་ཚོགས་གནང་གི་རེད། 7པ་ནས་ད་མར་ཚོགས་ཅིག་གྲོལ། ཚོགས་གྲོལ་ནས་ཨ་ནི་ཏོག་ཙམ་བར་གསེང་ཏོག་ཙམ་ཆུ་ཚོད་1ཙམ་ཡོད་རེད། དེའི་རྗེས་ལ་ཆུ་ཚོད་8པ་ནས་ཨ་ནི་ཆུ་ཚོད་12དང་ཨ་ནི་སྐར་མ་15བར་དུ་ཚོགས་ག་ཚ་འཛིན་གྲྭ་ཚོགས་གནང་གི་ཡོད་རེད། འཛིན་གྲྭ་གཙོ་བོ་དེ་ད་ང་ཚོ་དེ་མཚན་ཉིད་སློབ་སྦྱོང་བྱེད་དགོས་ར། མཚན་ཉིད་བྱས། ཨ་ནི་དེ་ནས་བོད་ཡིག་དེ་ནས་ཀྱི་ད་ཅིག་ཨིན་ཇི། ཨ་ནི་ད་ལྟ་དེ་གློག་ཀླད་འཛིན་གྲྭ་ཀམ་པུ་ཊར་དང་འོ་དེ་འདྲ་སྦྱང་གནང་གི་ཡོད་རེད། ཆུ་ཚོད་12དང་ད་དེའི་བར་དུ་དེ་ལ་ཡ་ཆུ་ཚོད་10པ་ལ་གསོལ་ཇ་ཞིག་བཏང་གི་རེད། དེ་ནས་ཆུ་ཚོད་12དང་སྐར་མ་15ལ་ཨ་ནི་གཞི་ནས་ཉིན་གུང་ཞལ་ལག་བཏང་གི་རེད། ཉིན་གུང་ཞལ་ལག་གྲུབ་ནས་ཨ་ནི་ནམ་རྒྱུན་ཡིན་ན་ད་ཅིག་ཆུ་ཚོད་2པ། 2པ་ཟེར་བ་ལ་ཡང་ཆོས་ར་དེ་འདྲ་ཚོགས་གནང་གི་ཡོད་རེད། གནམ་གཤིས་ཏོག་ཙམ་གྲང་དུས། ཨ་ནི་ཚ་དུས་ཡང་ཅིག་ཕྱག་དཔེ་ཀློག་ཡ་དང་ཡང་ཕྱག་དཔེ་ཅིག་ཕ་གི་བློ་འཛིན་བྱེད་ཡ་རེད། ཡང་སྐྱོར་སྦྱང་བྱེད་ཡ་རེད། དེ་འདྲ་བྱས། ཨ་ནི་ཆུ་ཚོད་3དང་ཕྱེད་ཀ་ནས་ཆུ་ཚོད་4དང་ཕྱེད་ཀ་བར་དུ་ད་དེ་གནང་གི་རེད། ག་རེ་ཟ། ཡང་ཚོགས་ཚོགས་ཀྱི་རེད། ཨ་ནི་ཅིག་ ཚོགས་ཚོགས། དེ་ནས་ཆུ་ཚོད་4་དང་ཕྱེད་ཀ་ནས་ཞལ་ལག་བཏང་དེ་འདྲ་བྱེད་ཀྱི་ཡོད་རེད། སྤྱི་བཏང་གི་དགོན་པ་དེ་ད་མི་མང་རང་གི་ཕ་གི་ཨ་ནི་ཞབས་བརྟན་ཕུལ་བྱས། ཞབས་བརྟན་དེ་འདྲ་ཕུལ་ནས་ད་ག་རང་གི་ཨ་ནི་ཅིག་ཕ་གི་ཁ་སོག་རེ་འཚོ་བ་འདྲ་བོ་དེ་འདྲ་ཞིག་སྐྱོང་བསྡད་ཡོད་རེད་མ་གཏོགས། ཡང་དམིགས་བསལ་གྱི་སྦྱིན་བདག་ཞིག་དམིགས་བསལ་གང་ཡང་ཡོད་མ་རེད། ད་བཙུན་མའི་ལས་འཆར་ནས་དེ་བ་ཅིག་སློབ་སྦྱོང་བྱེད་ཡག་སྐོར་ད་དགེ་རྒན་གྱི་གསོལ་ཕོགས་རེད། དེ་ཚོ་དེ་འཕྲོད་བསྟེན་སྐོར་ལ་དེ་འདྲ་གནང་གི་ཡོད་རེད། ལོ་གཅིག་གི་ནང་ལོགས་ལ་ཡ་ད་རྒྱུགས་སྤྲོད་ཐེངས་མ་གཉིས་ཡོད་རེད། ཟླ་བ་དྲུག་དྲུག་ནས་རྒྱུགས་སྤྲོད་བཏང་གནང་གི་ཡོད་རེད་དེ། མཚན་ཉིད་ཨ་ནི་ཅིག་རྩོད་རྒྱུགས། དེ་ནས་བྲིས་རྒྱུགས། ཨ་ནི་བོད་ཡིག་ཡང་ཅིག་ཡིག་ཚད། དེ་ནས་ཨིན་ཇི་ཡིག་ཚད། དེ་ནས་གློག་ཀླད་ཡིག་ཚད། འོ་དེ་འདྲས་བཏང་གནང་གི་ཡོད་རེད། ཨ་ནི་འཇམ་དབྱངས་དགོངས་བརྗོད་ལ་ཕེབས་ཀྱི་ཡོད་རེད། ང་ཚོ་ལོ་རྟག་པར་རེ་བཞིན་འཇམ་དབྱངས་དགོངས་བརྗོད་ལ་ཕེབས་ཀྱི་རེད། དེ་ནས་ལོ་གཅིག་གི་ནང་ལོགས་ལ་ད་ཅིག་དམིགས་བསལ་འདྲ་བོ་བྱེད་ཡག་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་ཟླ་དང་པོའི་ནང་ལོགས་ལ་ཡ་ད་ཅིག་ང་ཚོ་ནམ་རྒྱུན་ཡིན་ན་སྨྱུང་གནས་ཅིག་ཡོད་རེད། ད་དེ་ཅིག་ཕ་གིའི་ད་ཅིག་འཛིན་གྲྭ་ཚོགས་ཡག་དང་དེ་འདྲ་བྱས་ནས་འདི་ད་ཅིག་མེད་པ་འདྲ་བོ་བྱས། ཡིན་ན་ཡང་བོད་ཟླ་གཉིས་པའི་གི་ཨ་ནི་ནང་ལོགས་ལ་ཡ། རྣལ་འབྱོར་མའི་གི་བདག་འཇུག་ལེན། ཉི་མ་ལྔ། དེའི་རྗེས་ལ་ཨ་ནི་སྦྱིན་སྲེག་ཕུལ། དེའི་རྗེས་ལ་ཡང་ཉི་མ་གཅིག་འཇིགས་བྱེད་དཔའ་གཅིག་གི་བདག་འཇུག་བཞེས་ཀྱི་རེད། དེ་ནས་མི་འཁྲུགས་པའི་བདག་འཇུག་བཞེས་ཀྱི་རེད། དེ་རེད། དེ་ནས་བོད་ཟླ་བཞི་པའི་ནང་ལོགས་ལ་ཡང་ང་ཚོ་དེ་ལ་ཡང་སྨྱུང་གནས་དཀར་པོ་ཆ་བརྒྱད། ནམ་རྒྱུན་སྔས་མ་ཡིན་ན་དཀར་པོ་ཆ་བརྒྱད་བཏང་གི་ཡོད་རེད། ཡིན་ན་ཡང་དེང་སང་ཨ་ནི་ཆ་བཞི་དང་ཕྱེད་ཀ་དང་ཅིག་ཚོགས་གནང་གི་ཡོད་རེད། སྨྱུང་གནས་གཞུག་གུ་ལ་ཡང་སྦྱིན་སྲེག་ཕུལ་དེ་འདྲ་གནང་གི་ཡོད་རེད། ཡང་ཅིག་མར་ཉུང་རུ་བཏང་ཡས་དེ་ག་རེ་རེད་ཟེར་ན། ད་དེ་སློབ་སྦྱོང་མང་པོ་གནང་དགོས་ཀྱི་ཡོད་ཙང་དུས་ཚོད་ཀྱི་ཅིག་ཏག་ཏག་ཁོམ་གྱི་མི་འདུག་ག་འོ་འདི་བྱས་ནི་རེད། དེ་ནས་ཡང་བོད་ཟླ་དྲུག་པའི་ནང་ལོགས་ལ་སྨྱུང་གནས་ཆ་གཅིག་ཡོད་རེད། དེ་ནས་བོད་ཟླ་དགུ་པའི་ནང་ལོགས་ལ་སྨྱུང་གནས་ཆ་གཅིག་ཡོད་རེད། ཨ་ནི་ཉི་མ་25་རྟག་པར་རེ་ཞིག་ང་ཚོ་དེ་བདག་འཇུག་ལེན་གྱི་རེད། རྣལ་འབྱོར་མའི་བདག་འཇུག་བཞེས་ཀྱི་ཡོད་རེད། དེ་ནས་ཚེས་པ་10་ལ་ཡང་ཅིག་བདེ་མཆོག་བླ་མ་མཆོད་པ་ཡང་མིན་ན་བླ་མ་མཆོད་པ་རྐྱང་པ་ཐོག་ནས་གསོལ་ཚོགས་ཕུལ་གྱི་ཡོད་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་དང་པོ་ཅིག་བཙུན་མ་ཡར་ཚོགས་ག་ཚོད་རེད། ད་དགོན་པ་དང་པོ་གསར་པ་བརྒྱབ་དུས་ད་བཙུན་མ་ཉུང་ཉུང་མ་ཞིག་ཡོད་མ་རེད། ཨ་ནི་བོད་ནས་བཙུན་མ་དེ་འདྲས་ཅིག་གི་རྗེས་ལ་ཧོབ་དེ་ཁ་ལ་མང་པོ་ཅིག་ཕེབས་ཡོང་། འདི་གས་དེ་ཨ་ནི་བཞུགས་ས་དང་དེ་འདྲས་དགོས་ཀྱི་ཡོད་ཙང་ཨ་ནི་དེ་བཙུན་དགོན་དེ་ཡང་རྒྱ་སྐྱེད་ཡར་བཏང་ན་དེ་འདྲས་གནང་རེད། 1978་ལོ་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཤར་རྩེ་གྲྭ་ཚང་གི་ཨ་ནི་དགེ་བཤེས་སྟོབས་རྒྱལ་ལགས་དེ་ལ་ཡང་མཁན་པོ་བསྐོས་གནང་རེད། མཁན་པོ་བསྐོས་བྱས་ད་ཕལ་ཆེར་78་ནས་96་བར་དུ་ཨ་ནི་མཁན་རིན་པོ་ཆེ་གིས་དེ་ལ་གཙོ་སྐྱོང་གནང་རེད། དེའི་རྗེས་ནས་ང་རང་ཚོ་ད་བཙུན་མ་ད་དགེ་བཤེས་ལགས་ཕ་གིའི་དགོངས་པ་ཞུས། མཁན་ཟུར་རིན་པོ་ཆེ་དགོངས་པ་ཞུས་གནང་ཡིན་ཙང་ཨ་ནི་ད་ང་ཚོའི་དགོན་པ་དེ་ཕ་གིའི་ཁུངས་གཏུགས་ས་འདྲ་བོ་དེ་ཕ་གིའི་ནེའུ་ལྕོང་རི་ཡིན་པ་ཡིན་ཙང་བོད་ནས། ཨ་ནི་བོད་ནས་ནེའུ་ལྕོང་རི་ཟེར་ཡ་དེ་ནམ་རྒྱུན་ཅིག་གཟིགས་རྟོག་གནང་མཁན་དང་དེ་སེ་ར་ནས་རེད་འདུག་སེ་ར་སྟོད་པ་མཁན་པོ་ཟེར་ཡ་དེ་འོ་འདིའི་གི་ཁོངས་གཏོགས་ལ་འདྲ་ཅིག་གནང་གི་འདུག་ག་ལྷོ་པ་ཁམས་ཚན་དང་དེ་གས་ཅིག་མང་པོ་ཅིག་ཁམས་ཚན་ཁ་ཤས་ཅིག་དང་དེ་འདུག་དེ་ཡིན་དུས་ཙམ་པ་ཨ་ནི་མ་གིའི་ཆོས་རིག་ལས་ཁུངས་དང་དེ་འདྲས་ཞུས་ཡིན། ད་ང་ཚོ་སྔས་མ་གི་སྔར་སྲོལ་ད་ག་རང་བྱས་ནས་ཨ་ནི་མ་གིའི་སེ་ར་ནས་མཁན་པོ་དང་དེ་འདྲས་ཕེབས་རོགས་གནང་། ཨ་ནི་དེ་ནས་གཟིགས་རྟོག་གནང་རོགས་གནང་ཟེར་ཡང་ཞུས། ད་ལྟ་ཆོས་རིག་ལས་ཁུངས་རེད། སྐུ་སྒེར་ཡིག་ཚང་རེད། དེ་བ་ལ་ཡ་ཨ་ནི་ཅིག་སྙན་སེང་ཞུས། དེ་འདྲ་བྱས་ནས་ཁོ་རང་ཚོ་བཀའ་འཁྲོལ་ཐོབ་བྱས་ཨ་ནི་སེ་ར་ནས་མར་ཕེབས་ཡ་དེ་ད་དེ་ནས་འགོ་བཙུགས་རེད། སྤྱི་ལོ་1996་ནས་96་ད་96་དེ་བ་བྱས་ནས་ཨ་ནི་སེ་ར་ནས་ཡར་ཕེབས་ཡ་འགོ་བཙུགས། སེ་ར་ནས་ཁོ་རང་ཚོ་ཨ་ནི་ཅིག་མ་གི་ཅིག་གི་སེ་ར་བྱེས་དང་སྨད་གཉིས་ཀྱི་ཅིག་ཕ་གི་བཀའ་ཅིག་ད་ཕྱག་མཛོད་ཚོ་ཕྱག་མཛོད་དང་མཁན་རིན་པོ་ཆེ་རྣམ་པ་ཚོ་བཀའ་མོལ་གནང་དེ་འདྲ་བྱས་ནས་ཨ་ནི་མ་ནས་ཡ་ཨ་ནི་སེ་ར་བྱེས་སྨད་གཉིས་དེ་རེས་མོས་བྱས་ནས་ད་ལྟ་མཁན་པོ་ད་ལྟ་ཕེབས་དང་ཕེབས་བཞིན་པ་དེ་འདྲ་རེད། འདིའི་ནང་ལོགས་ལ་ཡ་ད་བཙུན་མ་200་ལྷག་ཙམ་ཅིག་ཡོད་རེད། ད་བཙུན་འདི་གས་ཚང་མ་ལོ་ད་ལྟ་ད་ཅིག་གི་རྒན་པ་རྒན་པ་ཚོ་མ་ཤོད་ཚང་མ་ལོ་སློབ་སྦྱོང་པའི་ཉི་མ་རྟག་པར་པའི་ད་ཚོགས་ཆོས་ར་ཅིག་གི་ཕ་གི་འཛིན་གྲྭ་དེ་འདྲ་ཕེབས་ཀྱི་ཡོད་རེད། དགེ་བཤེས་བཏང་གནང་ཡ་ད་ད་ལྟ་དེ་དགེ་བཤེས་ཐོན་བཞིན་པ་ཕལ་ཆེར་ད་ད་ལོ་གཉིས་ཡོད་རེད། འདི་བརྩིས་ན་བཞི་ཙམ་ཅིག་ཡོང་གི་ཡོད་རེད། ད་ལྟ་ཡང་དགེ་བཤེས་ཡིག་ཚད་ཕ་གི་ཕེབས་དང་ཕེབས་བཞིན་པ་ད་ལྟ་མང་པོ་ཡོད་རེད། འདི་ནས་དགེ་བཤེས་ཐོན་ཚར་ནས་ཨ་ནི་ལོ་གཅིག་མ་གི་རྒྱུད་ལ་ཡང་ཕེབས་ཀྱི་ཡོད་རེད། རྒྱུད་སྟོད་ལ་ཡང་ད་ཅིག་སྔགས་ཀྱི་སྐོར་ལ་སྦྱང་གནང་དགོས་རེད་བ། འདི་ཐོན་ཅིག་ཕེབས་ཀྱི་ཡོད་རེད། དེ་ཕེབས་ཚར་ནས་ཨ་ནི་སོ་སོ་དེ་བ་ད་ལྟ་ང་ཚོའི་དེ་ཐོན་བཞིན་པ་དགེ་བཤེས་སྐལ་བཟང་ལགས་ཡོད་རེད། ཁོང་དེ་ལ་ཡང་དཔེ་ཁྲིད་དགེ་རྒན་གནང་གི་ཡོད་རེད། དེ་མ་ཡིན་པ་ཡང་གཞན་པ་ཅིག་ཡོད་རེད། དེ་ནས་ད་ཅིག་མ་འོངས་པ་ལ་དགེ་བཤེས་མང་པོ་ཅིག་ཐོན་གྱི་རེད་བ། ཐོན་ཚར་ནས་ད་སོ་སོ་དགོན་སྡེ་ཁག་རེད། ད་ག་སློབ་གྲྭ་ཁག་རེད། ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞིར་བཟུང་གིས་ད་ཅིག་ག་བ་གཞན་ཅིག་ཕ་གིའི་ཞབས་འདེགས་འདྲ་བོ་ཞུ་ཡ་ད་ཕ་གིའི་ག་བ་སློབ་ཁྲིད་གནང་དགོས་ཡོད་ནས་ད་ཅིག་སོ་སོ་དེ་འདྲས་བྱས་ཕར་གདན་འདྲེན་ཞུ་མཁན་སུ་ལ་ཡོད་ནས་དེ་འདྲས་ཕེབས་ཡ་འདྲ་བོ་དེ་འདྲས་འཆར་གཞི་ཡིན་ས་རེད། ཡང་ཁ་ཤས་ནས་ཡང་ཅིག་སོ་སོ་ཉམས་ལེན་གནང་ཡང་སྒོམ་སྐྱོན་ཅིག་ཕ་གིའི་མཚམས་སྐྱོན་དེ་འདྲས་གནང་མཁན་དེ་འདྲས་ཡོད་སྲིད་པ་རེད་བ། འོ་དེ་འདྲས་རེད་ཤག་བོད་ནང་ལོགས་ལ་ཡ་ད་སྔོན་མ་ང་ཚོའི་དགོན་པ་ད་ཅིག་གི་ཕ་གིའི་མ་དགོན་ཡོད་རེད་བ། དེ་སྔོན་མ་བོད་མ་ཤོར་དུས་ནི་དེ་བ་ལ་ག་རེ་ཡིན་ནའི་གི་ད་ཅིག་ཆོས་ཀྱི་སློབ་སྦྱོང་རང་གནང་ནས་བཞུགས་ཀྱི་ཡོད་ས་རེད། ཡིན་ན་ཡང་ད་ལྟ་ཕྱིས་སུ་ང་ཚོ་ད་ཅིག་མཚན་ཉིད་ལྟ་ཡ་ད་ཅིག་དེ་འདྲས་ཟེར་ཡ་དེ་ནི་ཕ་ནི་ཕ་ཡོད་ས་མ་རེད། ཡིན་ན་ཡང་ད་ཁོ་རང་ཚོ་མི་ལམ་རིམ་ད་ཅིག་གི་བློ་སྦྱོང་ལ་སོགས་པ་དེ་འདྲས་ཀྱི་ཉམས་ལེན་གནང་། ཨ་ནི་ཅིག་ཕར་ཚུར་ཞབས་བརྟན་དེ་འདྲས་གནང་། དེ་འདྲས་གནང་ནས་བཞུགས་ཀྱི་ཡོད་ས་རེད་མ་གཏོགས་དམིགས་བསལ་གྱི་ད་ལྟ་ནང་བཞིན་ཅིག་ཡོད་ས་མ་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ཅིག་བཙུན་མ་ཚོ་དམིགས་བསལ་གྱི་ད་ཅིག་གི་མཚན་ཉིད་སྦྱང་བ་ཙམ་དུ་མ་ཟད་པའི་དགེ་བཤེས་བཏང་ཡ་ལ་སོགས་པ་ད་ག་རེ་ཡིན་ནའི་གི་ཅིག་ཆ་རྐྱེན་ཞེ་པོ་ཅིག་སྐུ་མདུན་གྱིས་གནང་ཡོད་རེད་བ། དེ་འདྲས་ཡིན་ས་རེད། འདི་ད་ང་ཚོའི་སྐུ་མདུན་གྱི་བཞུགས་ཁྲི། ཨ་ནི་དེ་བྱས་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་སྐུ་མདུན་དེ་ལ་ཡ་དགོན་པ་དེའི་ནང་ལ་ཐེངས་མ་ཕལ་ཆེར་གསུམ་ཆིབས་བསྒྱུར་གནང་ཡོད་རེད། འདུ་ཁང་འདིའི་ནང་ལོགས་ལ་ཐེངས་མ་གཅིག་གནང་ཡོད་རེད། དེ་དུས་ང་ཡོད། ད་དེ་ནས་དེ་སྟོན་པ་རིན་པོ་ཆེའི་སྐུ་རེད་བ། དེ་ནས་དེ་རྗེ་ཡབ་སྲས་གསུམ་དེ་ད་སྔོན་མ་ང་ཚོ་འདུ་ཁང་རྙིང་པ་ཡོད་དུས་ཙམ་པ་ནས་རྗེ་ཡབ་སྲས་གསུམ་དེ་དང་ཨ་ནི་སྟོན་པ་རིན་པོ་ཆེ་བྱས་ཨེའི་སྒང་ལ་སྟོན་པ་དང་ཨ་ནི་སྒྲོལ་མ་21་སྐུ་པར་ཡོད་རེད། འོ་འདི་གས་དེ་འདུ་ཁང་རྙིང་པ་སྒང་ནས་ཡོང་རྒྱུ་རེད། ད་འདུ་ཁང་གསར་པ་འདི་བཞེངས་ནས་ཨ་ནི་ད་ལྟ་སྟོན་པ་ད་ལྟ་རྗེ་ཡབ་སྲས་གསུམ་གྱི་སྐུ་དེ་ཨ་ནི་གསར་པ་གསར་བཞེངས་གནང་བ་དེ་འདྲ་རེད། འཇིགས་བྱེད་དང་དེ་ནི་བླ་མ་མཆོད་པའི་ཚོགས་ཞིང་། ཨ་ནི་ཕ་གི་ལ་རྗེ་བཙུན་སྒྲོལ་མ། ཨ་ནི་རྒྱལ་བ་མི་འཁྲུགས་པ། ཨ་ནི་ད་ལྟ་དགའ་ལྡན་ལྷ་བརྒྱའི་དེ་འདྲ་ཚོགས་ཞིང་ཡོད་ར་དེ་རེད། དེ་ནས་ཕར་རྒྱན་དྲུག་མཆོག་གཉིས། དཀྱིལ་འཁོར་དེ་ང་ཚོ་རྟག་པར་བདག་འཇུག་བྱེད་ཀྱི་ཡོད་ར། རྣལ་འབྱོར་མའི་བདག་འཇུག་བྱེད་དུས་ད་འདི་རྟག་པར་དཀྱིལ་འཁོར་དེ་ད་ག་ཚོད་རེ་བེད་སྤྱོད་བཏང་གནང་དགོས་རེད། དེ་ང་ཚོ་མཁན་རིན་པོ་ཆེ་བཞུགས་ཁྲི། དེ་ལ་ཡང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཅིག་ཡོད་རེད། རྣལ་འབྱོར་མ་དེ་ད་འཇིམ་སྐུ་བྱས་ནས་བཞེངས་བཞག་རྒྱུ་ཡོད་རེད། དེ་དཔེ་མ་སུ་རི་ནས་ད་ལྟ་མ་སུ་རི་ཚེས་བཅུ་ཚོགས་པ་ཧོ་དེ་གི་ཚུར་ཨ་ནི་དགོན་པ་ལ་ཡང་ཕུལ་གནང་རྒྱུ་དེ་འདྲ་རེད་ཤག་དེ་ལ་ཡང་དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ་བྱས་རྡོ་རྗེ་གཡུ་སྒྲོན་མ། ད་དཔལ་ལྡན་ལྷ་མོ་དེ་ང་ཚོ་ད་ཕྱིའི་སྲུང་མ་འདྲ་བོ་བྱས། ནང་གི་སྲུང་མ་དེ་ད་རྗེ་བཙུན་ཁ་ཚ་རྡོ་རྗེ་གཡུ་སྒྲོན་མ་རེད། གཡུ་སྒྲོན་མ་དེ་བོད་ལ་ཡང་མི་ཆུང་རིགས་ཀྱི་དགོན་པའི་གི་སྲུང་མ་གཙོ་བོ་ཅིག་རེད་འདུག་ག་དེ་ཡིན་ཙང་གཡུ་སྒྲོན་མ་དེ་གནང་གི་ཡོད་རེད། དེ་ལ་ཡང་རྗེ་བཙུན་སྒྲོལ་མ། དེ་ང་ཚོའི་དཔེ་མཛོད་རེད། དགེ་ལྡན་ཆོས་གླིང་། ད་མི་མང་ཆེ་གིས་དགའ་ལྡན་ཆོས་གླིང་ལབ་འདུག་ང་ཚོའི་གི་དེ་ལ་ཡ་ཁ་ཚ་བཙུན་དགོན་དེ་གི་མཚན་དངོས་གནས་དེ་དགེ་ལྡན་ཆོས་གླིང་ནས་ད་འོ་དགའ་འགྲོ་མོ་དགེ་ཟེར་ཞུ་བ་འོ་འདིར་དགེ་ལྡན་ཆོས་གླིང་། དེ་གི་དཔེ་མཛོད་རེད། ད་དཔེ་མཛོད་ཆུང་ཆུང་འདྲ་བོ་ཅིག་རེད། ཡིན་ན་དེ་ནང་ལ་ད་གཞུང་པོ་ཏི་ལྔ་རེད། ཨ་ནི་ད་ག་ནང་བཞིན་ཅིག་འགྲེལ་པ་དང་ཡང་འགྲེལ་དང་ད་ཅིག་མང་པོ་ཅིག་ཡོད་རེད། ཆ་ཚང་འདྲ་བོ་ཅིག་ད་ཅིག་ཚང་བསྡད་ཡོད་རེད་བསམ་གྱི་འདུག་འདི་ནང་ལ་ཅིག་གློག་ཀླད་ཀྱི་ཅིག་ལས་ཀ་བྱེད་ཡ་འདྲ་བོ་མང་པོ་ཅིག་ཁོ་རང་ཚོ་མི་གཉིས་སུ་ཡོད་རེད། ཁོང་ཚོས་གནང་གི་ཡོད་རེད། ཕྱག་དཔེ་མང་པོ་ཅིག་འདི་ནང་བཟོས་གནང་གི་ཡོད་རེད། ང་རང་ཕྱག་དཔེ་པར་ལོས་རྒྱག་རོགས་རེད། ཕྱག་དཔེ་ཡང་ཅིག་རྒྱབ་ཡ་རེད། དེ་འདྲ་ཚང་མ་གནང་གི་ཡོད་རེད། ང་ཚོ་དེ་སློབ་སྦྱོང་གནང་མཁན་བཙུན་མ་ཚོས་ཀྱི་ཕྱག་དཔེ་ག་རེ་དགོས་ཀྱི་ཡོད་ནའི་དེ་ནས་དཔེ་མཛོད་ནས་གཡར་ཆོག་གི་ཡོད་རེད། ཁོ་རང་ཚོ་དེ་ལ་ཐོ་བསྐྱོན། དེ་བྱས་ནས་ཕར་བསྣམས། དེ་ནས་ཡང་ཚུར་ཅིག་སོ་སོ་ཀློག་ཚར་སོང་ཚུར་ཕུལ་དེ་འདྲ་གནང་གི་ཡོད་རེད། ཡང་མཚམས་མཚམས་ལ་འཛིན་གྲྭ་འཛིན་གྲྭ་བྱས་ནས་ཡང་དེ་ལ་དཔེ་ཀློག་སྐྱོན་ཡ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ཡང་ཨིན་ཇིའི་སྒྲུང་དེབ་འདྲ་བོ་དེ་འདྲ་དང་ཡང་ཅིག་ག་རེ་གཡར་ནས་དེ་ནས་གཡར་གནང་ཡ་ཡོད་རེད། དེ་ནང་ལ་འཛིན་གྲྭ་འཛིན་གྲྭ་ཚོས་ཡང་རྒན་ལགས་རྣམ་པ་ཚོས་ཀྱིས་དེ་ལ་སྤུ་གུ་ཚོ་ཁྲིད་བྱས་ཡང་ཅིག་གི་དཔེ་ཆ་རེད། ད་ག་ནང་བཞིན་ཅིག་ཕྱག་དཔེ་ཀློག་ཡ་དང་དེ་ནས་སྒྲུང་དེབ་འདྲ་བོ་དང་དེ་འདྲ་འདྲ་ད་ཅིག་ལོ་རྒྱུས་ལ་ག་རེ་ཡིན་ནའི་དེ་འདྲའི་ཀློག་ཡ་དེ་འདྲ་ཡང་མཚམས་མཚམས་དེ་འདྲ་ཡོང་གི་ཡོད་རེད། འཛིན་གྲྭ་དེ་ཅིག་རེས་མོས་བྱས་ཚོགས་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་ཡང་དཔེ་མཛོད་ཁང་ལ་དེ་འདྲ་མཚམས་མཚམས་ཚོགས་དེ་འདྲ་གནང་གི་ཡོད་རེད། དེ་ད་ལྟ་ང་ཚོ་ཕྱག་དཔེ་ཁྲིད་གནང་ས་རེད། ད་ལྟ་སེ་ར་བྱེས་ནས་ཕེབས་བཞག་པའི་ང་ཚོ་དགེ་བཤེས་ལགས་གཉིས་ཡོད་རེད། དགེ་བཤེས་ལགས་ད་གསུམ་ཡོད་རེད། ང་ཚོ་དེ་དགེ་བཤེས་གཅིག་བྱས་ཁོ་ན་ཚོ་དེ་ལ་ཕྱག་དེ་བྱས་ཕར་ཕྱོགས་དེ་གཉིས་ཀ་ལོ་ཕྱག་དཔེ་ཁྲིད་ས་རེད། འདི་སྒང་ལ་ཡང་འཛིན་གྲྭ་གཉིས་ཡོད་རེད། འདི་ནས་ཕར་ཕྱོགས་རྒྱབ་ལོགས་ལ་ཡང་འཛིན་གྲྭ་ཁག་བཞི་ཡོད་རེད། འཛིན་གྲྭ་བྱས་འོག་ལ་འཛིན་གྲྭ་བྱས་སྒང་ལ་ཡ་ཨ་ནི་བཙུན་མ་ཚོའི་གི་བཞུགས་ས་ཤག་རེད། བཞུགས་ཤག་འདི་ང་ཚོའི་ཆོས་ར་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དེ་ཆོས་ར་དེ་གསར་པ་བཞེངས་དུས་ཙམ་པ་ཨ་ནི་གཞི་ནས་འཇམ་པའི་དབྱངས་ཡང་གསར་པ་གསར་བཞེངས་གནང་རྒྱུ་དེ་འདྲ་རེད། དེ་ལ་ཡ་དགའ་ལྡན་ཁྲི་རིན་པོ་ཆེ་ཆིབས་བསྒྱུར་གནང་། ཨ་ནི་ཁྲི་རིན་པོ་ཆེ་ད་སྔོན་མ་བྱང་རྩེ་ཆོས་རྗེ་ཡིན་པའི་སྐབས་ལ་དེ་ཆིབས་བསྒྱུར་གནང་ནས་འཇིགས་བྱེད་ཀྱི་དབང་དང་དེ་ནས་རྣལ་འབྱོར་མའི་བྱིན་རླབས་དང་དེ་འདྲ་གནང་རེད། དེ་དུས་ཙམ་པ་ལ་དེ་ལ་ཡ་རབ་གནས་གནང་ཡོད་རེད། དེ་དཔེ་ཅིག་གི་གཟུངས་གཞུག་ཅིག་དང་དཔེ་རྩ་ཆེན་པོ་ད་མི་སྐུ་སྒེར་ཡིག་ཚང་དང་དེ་བར་གནང་བྱས་གཟུངས་གཞུག་རྩ་ཆེན་པོ་ཕུལ་ཡོད་རེད། ཨ་ནི་དེ་ལས་དེ་ཚང་མ་ལ་ཆོས་ར་རེད། དགོང་དག་ང་ཚོ་ད་ཆོས་ར་ཚོགས་དུས་ཙམ་པ་དེ་ཆ་ཚང་ཁེངས་ཀྱི་རེད། དེའི་སྒང་ད་ཅིག་ཨ་ནི་ཕ་གིའི་རྒྱབ་ལོགས་གང་ཅིག་འདུ་ཁང་གཡས་གཡོན་ཚང་མ་ལ་ཅིག་ཆོས་ར་དེ་ད་ལྟ་ཏོག་ཙམ་ཁ་ཚོར་ཆུང་ཆུང་འདྲ་བོ་ཅིག་རེད་དོ། འཇམ་དབྱངས་དགོངས་བརྒྱུད་དང་དེ་འདྲའི་ཚོགས་དུས་ཙམ་པ་ལ་ཡང་འདི་འདུག་ལྟ་དུས་ཙམ་པ་ཏོག་ཙམ་ཆུང་ཆུང་རེད། ཡང་མི་མང་པོ་ཅིག་ཚོགས་ཚོགས་ལ་ཕར་ཆུ་འགྲོ་མཁན་འདྲ་བོ་བྱེད་ཀྱི་རེད། དམ་བཅའ་ཚོགས་ཡ་དང་དེ་ཚང་མ་གནང་གི་རེད། ང་ཚོ་གཟའ་སྤེན་པ་ལ་ད་ཅིག་དམ་བཅའ་དེ་འདྲ་ཚོགས་གནང་གི་ར། མཚན་ཕུད་དམ་བཅའ་འདྲ་བོ་དེ་འདྲ་བཏང་། དེ་བཞུགས་གདན་བསྐྱོན་བྱས་ཡང་ཡིག་ཚད་ཕྱི་ལོགས་ལ་བཏང་དེ་འདྲ་བྱས་རེད། བརྙན་ཐུང་འདི་ང་ཚོའི་དྲ་ཚིགས་ཁ་བྱང་tibetmuseum.org་ཐོག་ཡོད་པ་དང་། དེ་ཚན་པ་བདུན་ལ་བགོས་ཡོད། དང་པོ་དེ་ལ་དགེ་འདུན་ཆོས་གླིང་བཙུན་དགོན་གྱི་ངོ་སྤྲོད། ཉིན་ཞག་གཅིག་གི་བྱེད་སྒོ། ཡིག་རྒྱུགས་དང་བགྲོ་གླེང་། མཆོད་འབུལ་སྨོན་ལམ། དགེ་བཤེས་བསྐོ་བཞག་གནང་སྟངས། ད་ལྟའི་གནས་བབ། ཁོར་ཡུག་སྣེ་ཤན་བཅས་ཡོད། དེ་ཡང་ང་ཚོས་དེང་དུས་པར་ལེན་འཕྲུལ་ཆས་360 degree་camera་བེད་སྤྱོད་བྱས་ནས་པར་50་ཙམ་ཞིག་བསྒྲིགས་ནས་དྲ་ཐོག་གནས་མཇལ་ཞིག་བཟོས་ཡོད་པ་དང་ཆབས་ཅིག་གདམ་ག་ཅན་གྱི་དྲི་བ་དྲིས་ལན་ཡང་སྐད་ཡིག་བོད་སྐད། ཧིན་སྐད། ཨིན་སྐད་གསུམ་གྱི་ཐོག་ལ་ཡོད་པས་རྣམ་པ་ཚོས་མཉམ་ཞུགས་གནང་རོགས་ཡོང་བ་ཞུ།